ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། འཛམ་གླིང་སྟེང་རྒྱལ་ཁབ་དང་མི་རིགས་འདྲ་མིན་གྱི་ལོ་རྒྱུས་ཁྲོད་དུ་མཛད་རྗེས་ཅན་དང་སྙན་གྲགས་ཆེ་བའི་མི་སྣ་ལ་ཆེ་མཐོང་དང་གུས་བརྩི་མཚོན་ཆེད་ལུགས་སྲོལ་འདྲ་མིན་གྱི་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། ཨ་རིའི་ནང་ལ་མཚོན་ན་ཨ་རིའི་སྲིད་འཛིན་ལ་ཆེ་མཐོང་དང་གུས་བརྩི་མཚོན་ཆེད་ལོ་ལྟར་ཕྱི་ཟླ་2་པའི་རེས་གཟའ་ཟླ་བ་གསུམ་པ་ནམ་ཡིན་ལ། ཨ་རིའི་རྒྱལ་ཡོངས་ཀྱི་ལས་ཁུངས་ཚང་མ་གུང་སེང་བཏང་སྟེ་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་པ་རེད། དེ་རིང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ནང་ཨ་རིའི་སྲིད་འཛིན་གྱི་སྐོར་ལ་དམིགས་བསལ་གྱི་བགྲོ་གླེང་ཞིག་གོ་སྒྲིག་བྱེད་ཀྱི་ཡིན། དེ་རིང་གི་ལས་རིམ་འདིའི་ནང་དུ་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཏོན་དང་། ད་ག་ནང་བཞིན་ཨ་རིའི་སྲིད་འཛིན་44་གི་ཁོངས་ནས་སྙན་གྲགས་ཆེ་ཤོས་ལ་ངོས་འཛིན་བྱེད་བཞིན་པའི་སྲིད་འཛིན་ལིན་ཁོན་གཉིས་ཀྱི་མཛད་རྗེས་ཀྱི་སྐོར་དང་། དེ་བཞིན་ཨ་མི་རི་ཀ་སྲིད་འཛིན་ཡིན་ན་ཐད་ཀར་བོད་ལ་འབྲེལ་བ་ག་འདྲ་བྱས་ནས་སོང་ཡོད་པ་སོགས་ཀྱི་ཐད་ལ་གླེང་མོལ་བྱེད་ཀྱི་ཡིན། ཨ་ནི་དེ་རིང་ང་ཚོ་བགྲོ་གླེང་གི་ལེ་ཚན་འདིའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འགན་འཛིན་བསྟན་འཛིན་བཀྲས་མཐོང་ལགས་དང་། ད་ག་ནང་བཞིན་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་རྣམ་པ་གཉིས་ཀ་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རིང་གི་ལས་རིམ་འགོ་འཛུགས་མ་བྱས་གོང་ཨ་མི་རི་ཀའི་སྲིད་འཛིན་གྱི་ཉིན་མོ་བྱུང་སྟངས་སྐོར་ལ་ཀརྨ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་རྣམ་པ་ཚོས་གསན་གཟིགས་གནང་རོགས། ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་དང་མངའ་སྡེ་སོ་སོའི་གི་ནང་དུ་སྲིད་འཛིན་གྱི་ཉིན་མོ་བྱས་པའི་དུས་ཚིགས་ཤིག་སྲུང་བརྩི་གནང་སྲོལ་ཡོད་ཅིང་། དེ་ཡང་ལོ་ལྟར་ཕྱི་ཟླ་2་པའི་གི་གཟའ་ཟླ་བ་གསུམ་པ་ཉིན་ཨ་མི་རི་ཀའི་གི་དབུས་དང་ས་གནས་ཁག་གི་ལས་ཁུངས་ནང་ལས་མཚམས་བཞག་ནས་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་དང་སྲིད་འཛིན་16་པ་ཨེ་བྷ་རམ་ལིན་ཀོན་གཉིས་ལ་ཆེ་བསྟོད་དྲན་གསོ་གནང་གི་ཡོད་པ་རེད། དེ་ནས་རིམ་པས་གྲོས་འཆར་བཏོན་མཁན་བྱུང་བ་ལྟར། ཨ་མི་རི་ཀའི་གི་གྲོས་ཚོགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཡོངས་ཀྱི་མཛད་རྗེས་ལ་ངོས་འཛིན་ཆེ་བསྟོད་གནང་ནས། སྲིད་འཛིན་གྱི་ཉིན་མོ་སྲུང་བརྩི་གནང་སྲོལ་རིམ་པས་འགྱུར་བ་བཏང་ནས་གཏན་འབེབས་གནང་འདུག་ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན། ཨ་མི་རི་ཀའི་གི་སྲིད་འཛིན་དང་པོ་དང་16་པ་གཉིས་ཀའི་གི་ཕྱི་ཟླ་2་པའི་ནང་འཁྲུངས་ཡོད་པ་དང་། ཁོང་གཉིས་ཀ་མཛད་རྗེས་ཅན་གྱི་སྲིད་འཛིན་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཕྱི་ལོ་1879་ལོར་ཁྲིམས་གཞི་ཞིག་གཏན་འབེབས་གནང་ནས། རྒྱལ་ས་ཝ་ཤིང་ཊོན་ནང་དུ་ཡོད་པའི་དབུས་གཞུང་གི་ལས་ཁུངས་དང་། དེ་ནས་ཕྱི་ལོ་1885་ལོར་ས་གནས་གཞན་དུ་ཡོད་པའི་དབུས་གཞུང་གི་ལས་ཁུངས་ཁག་ཀྱང་ལས་མཚམས་བཞག་ནས། སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་གྱི་འཁྲུངས་ཚེས་ཕྱི་ཟླ་2་པའི་ཚེས་22་ཉིན་སྲིད་འཛིན་གྱི་ཉིན་མོ་སྲུང་བརྩི་གནང་སྲོལ་བྱུང་འདུག་འོན་ཀྱང་ཕྱི་ལོ་1971་ལོར་ཨ་མི་རི་ཀའི་གི་གྲོས་ཚོགས་ཀྱིས་ཁྲིམས་གཞི་གཏན་འབེབས་གནང་ནས། སྲིད་འཛིན་གྱི་ཉིན་མོ་དེ་བྱེ་བྲག་སྲིད་འཛིན་གཅིག་གཉིས་ཀྱི་འཁྲུངས་ཚེས་མིན་པར། ལོ་ལྟར་ཕྱི་ཟླ་2་པའི་གི་གཟའ་ཟླ་བ་ནམ་ཡིན་ལ་སྲུང་བརྩི་གནང་འགོ་བཙུགས་གནང་འདུག་སྲིད་འཛིན་གྱི་ཉིན་མོ་དེ་ཡང་ཨ་མི་རི་ཀའི་གི་སྲིད་འཛིན་ཡོངས་ལ་གུས་བརྩི་དང་། མཛད་རྗེས་ལ་ངོས་འཛིན་ཆེ་བསྟོད་ཀྱི་ཉིན་མོ་ཞིག་སྲུང་བརྩི་གནང་དགོས་པའི་གྲོས་འཆར་བཏོན་མཁན་རིམ་པ་བྱུང་བ་དང་། རིམ་པས་སྲིད་འཛིན་གྱི་ཉིན་མོ་དེ་ཨ་མི་རི་ཀའི་སྲིད་འཛིན་ཡོངས་ལ་གུས་བརྩི་དང་དྲན་གསོ་མཚོན་པའི་ཐོག་ནས་སྲུང་བརྩི་གནང་སྲོལ་ཞིག་དར་ཡོད་པ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་དང་པོ་དམ་འབུལ་དེ་ཕྱི་ཟླ་3་པའི་གི་ཚེས་4་ཉིན་གནང་ཡོད་པའི་རྒྱུ་མཚན་གྱིས། ཕྱི་ཟླ་3་པའི་གི་ཚེས་4་དེ་ཡང་སྲིད་འཛིན་གྱི་ཉིན་མོ་སྲུང་བརྩི་གནང་དགོས་པའི་གྲོས་འཆར་བཏོན་མཁན་ཡང་བྱུང་འདུག་འོན་ཀྱང་ཨ་མི་རི་ཀའི་གི་གྲོས་ཚོགས་གོང་མའི་གི་ཁྲིམས་འཛིན་ཚོགས་ཆུང་གིས་ངོས་ལེན་གནང་མེད་པའི་གནས་ཚུལ་འདུག་ཨ་མི་རི་ཀའི་གི་མངའ་སྡེ་ཁག་གི་སྲིད་གཞུང་གིས་སྲིད་འཛིན་གྱི་ཉིན་མོ་དེ་སྲུང་བརྩི་གནང་ཕྱོགས་མ་འདྲ་བ་ཡོད་པ་དང་། ལ་ལས་ཀྱིས་སྲིད་འཛིན་དང་པོའི་གི་འཁྲུངས་ཚེས་དང་བསྟུན་ནས་ཝ་ཤིང་ཊོན་གྱི་ཉིན་མོ་དང་། མངའ་སྡེ་ཁ་ཤས་ཀྱིས་སྲིད་འཛིན་16་པའི་ལིན་ཀོན་གྱི་འཁྲུངས་ཚེས་དང་བསྟུན་ནས་ལིན་ཀོན་གྱི་ཉིན་མོ་བཅས་བརྗོད་ནས་སྲུང་བརྩི་གནང་སྲོལ་ཡོད་པ་རེད་འདུག་དཔེར་ན་ཝེར་ཇི་ནི་ཡ་མངའ་སྡེ་ལ་ཆ་བཞག་པ་ཡིན་ན་ཝ་ཤིང་ཊོན་གྱི་ཉིན་མོ་ཞེས་སྲུང་བརྩི་གནང་གི་ཡོད་པ་རེད་འདུག་དེ་བཞིན་དུ་དུས་ཚིགས་ཀྱི་ཐ་སྙད་དེ་ཡང་བེད་སྤྱོད་གནང་ཕྱོགས་དེ་ཡང་མ་འདྲ་བ་ཡོད་ཅིང་། མངའ་སྡེ་ཁ་ཤས་ཀྱིས་སྲིད་འཛིན་གྱི་ཉིན་མོ་ཞུ་གི་ཡོད་པ་དང་། ཡང་མངའ་སྡེ་ཁ་ཤས་ཀྱིས་སྲིད་འཛིན་རྣམས་ཀྱི་ཉིན་མོ་ཞེས་བརྗོད་སྲོལ་ཡོད་པ་རེད་འདུག་འོན་ཀྱང་ཨ་མི་རི་ཀའི་གི་དབུས་གཞུང་གིས་གཏན་འབེབས་གནང་བ་ལྟར་ན། སྲིད་འཛིན་གྱི་ཉིན་མོ་དེ་བརྗོད་ནས་ཨ་མི་རི་ཀའི་གི་སྲིད་འཛིན་དང་པོ་དང་16་ཙམ་མིན་པའི་སྲིད་འཛིན་ཚང་མས་ཀྱི་མཛད་རྗེས་ལ་ཆེ་བསྟོད་ངོས་ལེན་བྱས་ནས། ཕྱི་ཟླ་2་པའི་གི་གཟའ་ཟླ་བ་གསུམ་པ་ནམ་ཡིན་ལ་སྲིད་འཛིན་གྱི་ཉིན་མོ་སྲུང་བརྩི་གནང་ནས་གཏན་འབེབས་གནང་འདུག་ཉིན་དེར་གཞུང་གི་ལས་ཁུངས་ཁག་གུང་སེང་བཞུགས་ནས་སྲིད་འཛིན་རྣམས་ཀྱི་མཛད་རྗེས་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད་པ་དང་། ཨ་མི་རི་ཀའི་གི་ཚོང་ལས་ཁང་གིས་ཀྱང་ཚོང་གི་དམིགས་བསལ་གྱི་དྲིལ་བསྒྲགས་གནང་སྲོལ་རིམ་པས་དར་ཡོད་པ་དང་། ལྷག་དོན་དུ་སྲིད་འཛིན་གྱི་ཉིན་མོ་དེ་ཨ་མི་རི་ཀའི་གི་སྣུམ་འཁོར་ཚོང་ལས་ཁང་གིས་ཚོང་འགྲེམས་ཤུགས་ཆེ་གནང་སྲོལ་ཡོད་པ་རེད་འདུག་ཀརྨ་རྡོ་རྗེ་ལགས་ཐུགས་རྗེ་ཆེ། ད་སྤྱིར་བཏང་ན་འཛམ་བུ་གླིང་གི་ཅིག་མི་སྐད་གྲགས་ཅན་དང་སྙན་གྲགས་ཅན་དེ་ཚོ་ལ་དུས་དྲན་སྲུང་བརྩི་བྱེད་དུས་སྒང་ལ་ཅིག་གཞུང་འབྲེལ་གྱི་མཛད་སྒོ་ཆེན་པོ་དེ་འདྲའི་ལུགས་སྲོལ་ཅིག་འདུག་ད་ཡིན་ན་ཨ་རིའི་ནང་ནས་ཨ་རིའི་སྲིད་འཛིན་ཙམ་མ་རེད། སྤྱིར་བཏང་གི་མིའི་སྙན་གྲགས་ཅན་དང་མཛད་རྗེས་ཆེ་བོ་དེ་ཚོ་དུས་དྲན་སྲུང་བརྩི་བྱེད་དུས་སྒང་གཞུང་འབྲེལ་གྱི་མཛད་སྒོ་ཆེན་པོ་དེ་འདྲའི་གང་ཡང་མི་འདུག་ཨ། ཨོ། ད་དེ་ཁྱེད་རང་གསུངས་པ་ནང་བཞིན་དངོས་འབྲེལ་རང་རེད། ཨ་མེ་རི་ཀའི་ནང་ལོགས་སྤྱི་བཏང་གི་ད་ཅིག་སྲིད་འཛིན་གྱི་ཉིན་མོ་དེའི་ཐོག་ལ་ཁ་རྒྱུན་བཤད་ཡ་དེ་ལས། ཨ་ནི་སྲིད་འཛིན་ཉིན་མོ་དེ་ཡོངས་གྲགས་ཀྱི་ད་ཅིག་གི་ཨ་མེ་རི་ཀའི་ནང་གི་ཚོང་ལས་ཁང་གི་ཨ་ནི་དམིགས་བསལ་གྱི་ད་ཚོང་འགྲེམས་ཀྱི་དྲིལ་བསྒྲགས་གནང་ཡ་དེ་འདྲའི་གོ་སྐབས་བཟང་པོ་གཅིག་དང་། ཨ་ནི་ལྷག་དོན་དུ་ཅིག་ད་སྲིད་འཛིན་རྣམ་པ་ཚོ་གི་ད་ཅིག་མི་མཛད་རྗེས་དྲན་རྟེན་གནང་ཡ་དེ་ཧ་ལམ་མ་སོང་ན་སོ་སོའི་ནང་ལ་བཞུགས་བྱས་ནས་འགྲེམས་སྟོན་ཨ་ནི་དྲན་གསོ་གནང་དགོས་རེད་ཟེར་ཡ་རོ། དེ་འདྲའི་སྤྱི་བཏང་ཨ་མེ་རི་ཀའི་ནང་ལོགས་ཁ་རྒྱུན་དེ་འདྲ་ཡོད་རེད། དེ་འདྲ་ཡིན་པའི་སྒང་ལ་ཨ་མེ་རི་ཀའི་གཞུང་འབྲེལ་གྱི་ད་ཅིག་མི་སྤྱི་བཏང་གི་ད་ཅིག་དུས་སྟོན་མང་པོ་ཡོད་རེད་དེ། ཡིན་ནའི་ཨ་མེ་རི་ཀའི་སྲིད་འཛིན་གྱི་ད་ཉིན་མོ་དེ་ནང་ལ་དམིགས་བསལ་དེ་འདྲའི་ཅིག་ཡོངས་གྲགས་ཀྱི་ཨ་ནི་ཅིག་དམངས་ཁྲོད་ཐོག་ལ་འདུ་འཛོམས་བྱས་བྱས་ནས་དེ་འདྲའི་གང་ཡོད་མ་རེད། ཡིན་ནའི་རྒྱལ་ཁབ་གཞན་དག་ལ་ཡིན་པ་ཡིན་ན་ཅིག་རང་དབང་ཉི་མ་ད་ཅིག་གི་རང་བཙན་ཉི་མ་ཟེར་རུང་འདི་འདྲ་དང་། ལྷག་དོན་དུ་ཨ་ནི་རྒྱལ་ཁབ་སོ་སོ་གི་དམིགས་བསལ་གྱི་ད་ཅིག་དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་དེ་ཚོ་ཡིན་པ་ཡིན་ན། ད་སྲིད་འཛིན་ཉིན་མོ་ཟེར་ཡིན་པའི་སྒང་ལ་ཧ་ལམ་ཨ་ནི་རྒྱལ་ཁབ་སོ་སོ་གི་ད་ཅིག་ཧ་ལམ་དྲག་པོ་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། རིག་གཞུང་གི་ད་ངོམ་ཡག་ག་རེ་ཡོད་པ་དེ་ཧ་ལམ་ད་དེ་ཁྲོམ་བསྒྲགས་བྱས་བྱས་ནས་ཕྱི་ལ་ངོམ་ཡག་ཡིན་ནའི་ཨ་མེ་རི་ཀའི་ནང་ལོགས་ལ་སྤྱི་བཏང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལ། དེ་འདྲའི་གི་ད་ཅིག་སྲིད་འཛིན་རྣམ་པ་ཚོ་གི་ཕྱག་ལས་དེ་ཚོ་ཆེ་བསྟོད་གནང་པ་གཅིག་ལ། ཡང་ཅིག་གནང་སྟངས་དེ་ཚོ་ཅིག་ཁོ་ཡང་ཅིག་ཟབ་ཞིང་ག་རུ་མཁས་པ་བྱེད་ཡ་དང་། ཅིག་ཞེ་པོ་ཞེ་པོ་ཅིག་དྲིལ་བསྒྲགས་མེད་པ་གཅིག་ལ། ཡང་སྲིད་འཛིན་རྣམ་པ་ཚོ་མི་བྱས་རྗེས་དང་མཛད་རྗེས་དེ་ཚོ་ལ་ཨ་ནི་ངོས་འཛིན་དང་དྲན་གསོ་ཞུ་ཡ་གི་དེ་འདྲའི་གི་ད་ཅིག་མི་ལམ་ལུགས་སྲོལ་ཅིག་རིམ་པས་ཐོག་ཅིག་ནས་ད་ཁྲིམས་ཐོག་རང་ནས་གཏན་འབེབས་གནང་བའི་གནས་ཚུལ་དེ་འདྲ་ཞིག་འདུག་བ། རེད་རེད་རེད། རེད། ད་དེའི་ཐོག་ལ་ད་ལྟ་གསུངས་པ་ནང་བཞིན། སྲིད་འཛིན་ཉིན་མོ་དེ་ཅིག་མཛད་སྒོ་རྒྱས་པོ་དེ་འདྲ་མེད་ནའི། ནམ་རྒྱུན་ནས་ཡང་སྲིད་འཛིན་ཚོའི་བྱས་རྗེས་དང་། སྲིད་འཛིན་འདྲ་མི་འདྲའི་གྲུབ་འབྲས་ཐོག་ལ་མི་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཆེན་པོ་མང་པོའི་ནང་ལ་དམིགས་བསལ་ཞིབ་འཇུག་གི་སྡེ་ཚན། དེ་མེད་ན་ཡང་ཅིག་སློབ་གྲྭ་ཁ་ཤས་ནང་ལ་སྲིད་འཛིན་ཅིག་གི་མཛད་འཆར་དང་འབྲེལ་བ་ཡོད་པའི་མཁས་པ་དེ་འདྲའི་གསོ་སྐྱོང་བྱེད་ཡ། འདི་འདྲ་ཡིན་ཙང་མུ་མཐུད་ནས་ཅིག་བགྲོ་གླེང་ཚོགས་ཡ། ད་ག་ནང་བཞིན་མཁས་པ་དེ་ཚོ་ཞིབ་འཇུག་བྱས་བྱས་སྲིད་འཛིན་འདྲ་མི་འདྲ་དེའི་ནང་ནས་ད་སྙན་གྲགས་ཅན་དེ་ཚོའི་ཕྱག་ལས་གྲུབ་འབྲས་ཐོན་པ་མ་ཐོན་པ། རྒྱལ་ཁབ་ལ་ཕན་པ་གནོད་པ་དེ་ཚོ་ཚང་མ་ཞིབ་ཚགས་པོ་ཞིབ་འཇུག་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལ་འགྲེམས་སྤེལ་བྱེད་དགོས་རེད། ཁོ་དེ་འདྲ་ཡིན་ཙང་སྲུང་བརྩི་འདི་དངོས་གནས་དོན་དག་འཁྱོལ་བའི་སྲུང་བརྩི་ངས་བྱས་ན་ཡག་པོ་ཅིག་རེད་བསམ་གྱི་འདུག་ད་དེ་གཅིག་པོ་མ་རེད། སྤྱི་བཏང་གི་ད་སྲུང་བརྩི་གནང་ཕྱོགས་ལ་ཆ་བཞག་པ་ཡིན་པ་ཡིན་ན། ད་དབུས་དང་མངའ་སྡེ་ཟེར་ཏོག་ཙམ་མ་འདྲ་མ་འདྲ་ཡོད་རེད་བ། ད་མངའ་སྡེ་སོ་སོ་ཡིན་པ་ཡིན་ན་སྤྱི་བཏང་ད་གཞུང་འབྲེལ་རང་གི་དབུས་གཞུང་གིས་གཏན་འབེབས་གནང་ཡིན་པའི་སྒང་ད་སྲིད་འཛིན་གྱི་ཉིན་མོ་ཟེར་རང་ལབ་ཀྱི་ཡོད་རེད། ཡིན་ནའི་མངའ་སྡེ་སོ་སོ་གི་ད་ཅིག་སྲུང་བརྩི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་བྱས་ནས་ཏན་ཏན་རང་གི་སྲུང་བརྩི་ཞེ་པོ་ཅིག་མངོན་གསལ་དོད་པོ་མེད་པ་ཡིན་པ་ཡིན་ནའི། ཡང་མངའ་སྡེ་སོ་སོ་གི་མངའ་སྡེ་ཁ་ཤས་ཆ་བཞག་པ་ཡིན་ན། ད་འདི་ཚོ་ཨ་ནི་ཅིག་གི་སྲིད་འཛིན་ཇོརྗ་ཝ་ཤིང་ཊོན་གྱི་ཨ་ནི་འཁྲུངས་ཚེས་ཟེར་ནས་ཉིན་མོ་ཟེར་ཡ་དེ་འདྲའི་སྲུང་བརྩི་གནང་ཡ་དེ་འདྲ་དང་། ཁ་ཤས་ཀྱིས་ཡང་ཅིག་ལིན་ཀོན་གྱི་ཉིན་མོ་ཟེར་ཡ་དེ་འདྲའི་སྲུང་བརྩི་བྱས། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གི་མངའ་སྡེ་སོ་སོའི་ནང་ལོགས་ལ་མི་སྲུང་བརྩི་ཆུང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 ་འདྲ་པོ་དེ་འདྲ་བྱེད་ཡ་གི་ལམ་ལུགས་སྲོལ་ཡོད་ས་རེད། ཡིན་ནའི་དེ་འདྲའི་གི་གཞུང་འབྲེལ་རང་གི་ད་ཅིག་ང་ཚོ་ཨ་མི་རི་ཀའི་ནང་ལོགས་ཀྱི་རང་བཙན་ཉིན་མོ་ཟེར་ཡིན་པའི་སྒང་ད་ཡོངས་གྲགས་ཀྱི་རེད་བ། ལགས། དབུས་ཀྱིས་བྱེད་ཀྱི་ཡོད་རེད། མངའ་སྡེ་སོ་སོ་གི་ད་ཅིག་སྣ་མིན་སྣ་ཚོགས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པའི་སྒང་དེ་འདྲའི་གི་ཐོག་ནས་ཡང་ཅིག་མངའ་སྡེ་དང་དབུས་ཀྱི་མི་སྲུང་བརྩི་གནང་ཕྱོགས་དང་། ཨ་ནི་སྲིད་འཛིན་ཆེ་བསྟོད་གནང་ཚུལ་དེ་ཏོག་ཙམ་མ་འདྲ་མ་འདྲ་དེ་འདྲ་ཡོད་པ་དེ་ལོ་རྒྱུས་ནང་ལ་ཅིག་ཡོད་པ་དང་། ད་ལྟའི་དངོས་ཡོད་ཐོག་ལ་ཡིན་པ་ཡིན་ནའི་ལག་ལེན་འཁེལ་དང་འཁེལ་བཞིན་པ་རེད་དོ། རེད། ད་སྲིད་འཛིན་ལ་ཆེ་བསྟོད་གནང་ནས་ཕྱི་ཟླ་2་པ་གི་གཟའ་ཟླ་བ་གསུམ་པ་དེ་ལ་གུང་སེང་བཏང་ཡོད་པ་དེ། ད་རྩ་བའི་བྱུང་སྟངས་ཡིན་ན་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་དང་ཨ་ནི་སྲིད་འཛིན་16་པ་ལིན་ཀོན། ཁོ་གཉིས་གཙོ་བོ་བཟུང་བྱས་ནས་དུས་ཆེན་གཏན་འབེབས་བྱེད་ཀྱི་བྱས་ཡིན་པ་ཡིན་ན། ད་དེང་སང་ཡིན་ན་ཅིག་སྲིད་འཛིན་ཚང་མ་ལ་ཆེ་བསྟོད་ཡ་དེ་འདྲ་ཅིག་ཆགས་འདུག་བ། ཨ་ནི་བསྟན་འཛིན་ལགས། ད་ང་ཚོས་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་གྱི་སྐོར་ཤོད་དུས་སྒང་ལ། ད་ཁོ་རང་ཡིན་ན་ཨ་རིའི་སྲིད་འཛིན་ཆགས་རེད། ཕྱི་ལོ་1789་ལོ་རེད། ད་དེ་སྲིད་འཛིན་མ་ཆགས་པའི་སྔོན་དུ་བ་ཡིན་ན་ཨ་རི་ཟེར་ཡ་དེ་ཅིག་ད་དབྱིན་ཇི་གི་དབང་སྒྱུར་འོག་ན་ཡོད་མཁན་གི་ད་རྒྱལ་ཁབ་ཟེར་ན་རེད། ད་མངའ་སྡེ་ཟེར་ན་རེད། དབྱིན་ཇི་གཞུང་གི་ཐད་ཀར་ལྟ་རྟོག་བྱེད་མཁན་ཅིག་རེད་བ། ཨ་ནི་ཇོརྗ་ཝ་ཤིང་ཊོན་སྲིད་འཛིན་དང་པོ་མ་ཆགས་པའི་སྔོན་ན་ཨ་རི་གི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། ད་དེ་དུས་ཨ་རིའི་གནས་སྟངས་དེ་སྤྱིར་བཏང་མི་ཡུལ་མི་རང་ཨ་ནི་ཅིག་ལོ་ཁྲི་གཅིག་གཉིས་གོང་ནས་ཡོད་པའི་སྤྱི་ཚོགས་ཅིག་ཆགས་བསྡད་པ་རེད། ཡིན་ནའི་ད་དེང་དུས་ཀྱི་ཨ་རི་ཟེར་ཡ་དེ་ཚང་མ་ཡོངས་གྲགས་ཆགས་ཡ་དེ་དབྱིན་ཇིའི་ལུང་པ་ནས་ཐོག་མར་ཅིག་ཆོས་ཕྱོགས་ཀྱི་རང་དབང་། ཁོང་ཚོ་ཆོས་ལུགས་འདྲ་མི་འདྲའི་ནང་ནས་ཆོས་ཕྱོགས་ཀྱི་རང་དབང་ཆེད་དུ་ཨ་མི་རི་ཀ་ད་གཞིས་ཆགས་བྱས་ཡོང་པ། ཨ་ནི་མི་མང་པོ་ཅིག་ཐོག་མར་ཐོག་ད་ལྟ་དབྱིན་ཇིའི་མི་རིགས་ཡིན་ཙང་། ཨ་ནི་དབྱིན་ཇིའི་སྐད་དང་ཆོས་དད་རང་མོས་ཐོག་ལ་ཡོང་པའི་མི་སྣ་ཅིག་ཆགས་བྱས་འདུག་བྱས་བྱས་ཨ་མི་རི་ཀའི་གཞི་རྩ་རུ་འདི་ཆགས་བསྡད་ཡོད་རེད་པ། འདིའི་ནང་ནས་ད་གནད་འགག་ཆེ་ཤོས་འདི་ཨ་ནི་མི་རེ་རེ་གི་ད་ཆོས་ཕྱོགས་ཀྱི་རང་དབང་། ཨ་ནི་ཁོ་དང་འབྲེལ་ནས་རང་བཞིན་གྱི་སྲིད་ཕྱོགས་ཀྱི་རང་དབང་དགོས་ཀྱི་ཡོད་པའི་ད་གཞི་རུ་འདི་ཆགས་པ་རེད་པ། དེ་འདྲ་ཡིན་ཙང་སྲིད་འཛིན་གྱི་ཉིན་མོ་བརྩི་དུས་ད་རྒྱལ་པོ་མེད་པའི་ལམ་ལུགས་ཟེར་ཡ་འདི་ད་ གཞི་རྩ་དེ་འདི་ནས་བྱུང་བ་རེད་བསམ་གྱི་འདུག། རེད། ད་སྲིད་འཛིན་ཇོར་ཇི་ཝ་ཤིང་ཏོན་སྲིད་འཛིན་མ་ཆགས་པའི་སྔོན་ན། ཁོ་རང་གི་དམག་སྤྱི་ཅིག་རེད་འདུག་བ། ཁོ་རང་གི་དབྱིན་ཇིའི་གཞུང་ལ་ཕར་དམག་རྒྱག་དུས་སྒང་ལ་ཁོ་ཚོའི་དམག་དེ་ར། ད་སྐབས་དེ་ལ་ཅིག་དབྱིན་ཇི་གི་དབང་སྒྱུར་བྱས་པའི་གི་དམག་དཔུང་དང་ད་འདི་གི་གདོད་མའི་མི་རིགས་ཀྱི་བར་ལ་དམག་རྒྱག་དུས་སྒང་ལ་ཡང་ཁོ་རང་མཛད་རྗེས་ཡོད་པ་ཅིག་བྱས། དེའི་རྗེས་ནས་ད་དབྱིན་ཇིའི་དབུས་གཞུང་གི་ཨ་མི་རི་ཀ་གི་དཔྱ་ཁྲལ་དེ་ཡར་སྤར་བྱས་ནས། ཨ་ནི་ཨ་རིའི་ནང་ནས་ཅིག་གསར་བརྗེ་རང་བཞིན་གྱི་དམག་དཔུང་བཙུགས་ནས། ད་དམག་དེ་ལ་སྣེ་ཁྲིད་ནས་ཁོ་རང་གི་མཛད་རྗེས་ཆེན་པོ་ཅིག་བཞག་པ་དེ་ལ་བརྟེན་ནས། ད་ཁོ་རང་ལ་ཅིག་སྲིད་འཛིན་ཆགས་ཡ་ལ་ལས་སླ་བོ་སྒང་ནས་ཕལ་ཆེར་སྤྱི་མོས་འདྲ་བོ་ཅིག་བྱུང་ཤག་སྲིད་འཛིན་ཆགས་དུས་སྒང་ལ། ཨ་ནི་ཀརྨ་ལགས། ད་ཇོར་ཇི་ཝ་ཤིང་ཏོན་སྲིད་འཛིན་དང་པོ་ཆགས་རེད། ཁོ་རང་གི་མཛད་རྗེས་གཙོ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། ད་ཇོར་ཇི་ཝ་ཤིང་ཏོན་གྱི་མཛད་རྗེས་མི་གཙོ་བོ་གཅིག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་གི་ཁོ་རང་སྔོན་མ་གི་ད་ཅིག་ད་ལྟ་ཨ་མི་རི་ཀའི་གི་ད་ཅིག་སྲིད་འཛིན་དང་ཨ་མི་རི་ཀར་རང་དབང་རང་བཙན་མ་ཐོབ་པའི་སྔོན་ལ་ཁོ་རང་ཡིན་པ་ཡིན་ནའི་སྤྱིར་བཏང་གི་ད་ཅིག་དམག་གི་ལས་རིགས་ནང་མཉམ་ཞུགས་གནང་མཁན། ཁོ་རང་ཡིན་པ་ཡིན་ནའི་དབྱིན་ཇིའི་དམག་ནང་ལོགས་ཡིན་པ་ཡིན་ནའི་གོ་གནས་མཐོ་པོ་ཡར་སླེབས་ན་བསམ་བསམ་གྱི་རེ་བ་བཅངས་མཁན་དེ་འདྲའི་ཅིག་ཁོ་རང་མི་སྣ་ཅིག་ཆགས་བསྡད་ཡོད་རེད། ད་དེ་རྗེས་ལ་ཁོ་རང་གི་ད་ཅིག་ཕྱག་ལས་མི་གནང་ཤོས་གཙོ་བོ་གཅིག་དེ་ད་ཨ་མི་རི་ཀའི་གི་ད་ཅིག་གསར་བརྗེ་ཟེར་ཡ་དེ་ཨ་ནི་དབྱིན་ཇིའི་གཞུང་ལ་ངོ་རྒོལ་བྱེད་ཡ་གི་ད་ཅིག་ལས་འགུལ་ཅིག་བྱུང་བ་རེད། ད་དེ་ནང་ལོགས་ཁོ་རང་མི་མཛད་རྗེས་གཙོ་བོ་དེ་བྱས་བྱས་ནས། ཨ་ནི་ཁོ་རང་གི་ངོས་ནས་ཡིན་པ་ཡིན་ནའི་གནང་ཡ་གཙོ་བོ་གཅིག་དེ་ཨ་ནི་ཕྱོགས་གཅིག་ནས་ཨ་ནི་ཁོ་རང་གི་ད་ཅིག་དམག་སྤྱི་གི་ཨ་ནི་ཐུགས་འགན་བཞེས་པ་རེད། དམག་སྤྱི་གི་ཐུགས་འགན་དེ་བཞེས་པའི་དེ་གི་ཐོག་ནས་ཨ་ནི་དེ་ད་དབྱིན་ཇིའི་གི་ད་ཅིག་དམག་ཐོག་ལ་ཕམ་ཉེས་ཤུགས་ཆེན་པོ་ཞེ་དྲག་བཏང་ཅིང་། ལྷག་དོན་དུ་ད་ཡོངས་གྲགས་ཀྱི་ད་བོ་སི་ཊོན་གྱི་དམག་ཟེར་ཡ་དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་ཨ་ནི་ད་ལྟ་ཇོར་ཇི་ཝ་ཤིང་ཏོན་དམག་སྤྱི་གི་བཀོད་ཇུས་ཀྱི་ཐོག་ནས་ཨ་ནི་ཁོ་རང་འདུག་སེ་ནས་དབྱིན་ཇི་ལ་ཕམ་ཉེས་བཏང་བའི་གནས་ཚུལ་དེ་འདྲ་བྱུང་བ་རེད། ད་དེ་རྗེས་ལ་ཡིན་པ་ཡིན་ནའི་ཁོ་རང་ད་མི་ནིའུ་ཡོག་དང་དེ་བ་ལས་མ་ཐོབ་བྱས་པའི་སྒང་ལ་ཁོ་རང་ཧ་ལམ་ཕམ་ཉེས་བྱས་པ་ཙམ་དུ་མ་ཟད། ཁོ་རང་གི་ཧ་ལམ་ཅིག་སྲོག་དེ་ཡང་ཅིག་འགྲོ་གྲབས་སོང་དེ་འདྲའི་གནས་ཚུལ་བྱུང་བ་རེད་དེ། ཡིན་ནའི་མཐའ་མ་དེ་ཨ་ནི་ད་ཨ་མི་རི་ཀ་ལ་རྒྱལ་ཁ་ཐོབ་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ད་གཞན་དག་མཛད་རྗེས་དེ་སྤྱིར་བཏང་ཡོངས་གྲགས་ཀྱི་ཁོ་རང་ཡིན་པ་ཡིན་ནའི་ད་རྒྱལ་ཁབ་སུ་ཡིན་པ་ཡིན་ནའི་ད་དེ་ནང་ལོགས་ལ་ད་ཅིག་བྱས་རྗེས་ཅན་དེ་ལ་ཨ་ནི་རྒྱལ་ཁབ་དེ་གི་མེས་པོ་དམ་པ་ཟེར་ཡ་སུ་འདྲ་ཞིག་དེ་འདྲའི་གི་ད་ངོས་འཛིན་གནང་ཡ་གི་ལམ་ལུགས་སྲོལ་ཅིག་ཡོད་དུས། ད་ཇོར་ཇི་ཝ་ཤིང་ཏོན་ཁོ་རང་ཡིན་པ་ཡིན་ནའི་ཨ་མི་རི་ཀའི་གི་ད་ཅིག་ཧ་ལམ་ད་རྒྱལ་ཁབ་ཀྱི་མེས་པོ་དམ་པ་ཞུ་གི་ཡོད་རེད། ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ཁོ་རང་ཕྱོགས་གཅིག་ནས་སྲིད་འཛིན་དང་པོ་རེད། ལྷག་དོན་དུ་གལ་ཆེ་ཤོས་གཅིག་དེ་ད་ལྟ་ཡིན་པ་ཡིན་ནའི་ཨ་མི་རི་ཀའི་གི་ད་ག་རེ་ཟེར་རེད། ཡོངས་གྲགས་ཀྱི་ཅིག་རང་དབང་ཅན་གྱི་རྒྱལ་ཁབ་ནང་ལོགས་ལ་ཅིག་ཡོངས་སུ་ད་ཅིག་གི་བརྟན་པོ་ཡོད་བསྡད་མཁན་གྱི་རྩ་ཁྲིམས། ཨ་མི་རི་ཀའི་རྩ་ཁྲིམས་དེ་ཅིག་གཏན་འབེབས་གནང་དུས། ཨ་ནི་ད་ལྟ་ཕི་ལ་ཌེལ་ཕི་ཡ་ལ་ཟིན་བྲིས་དེ་གནང་བ་རེད། ཨ་ནི་དེ་དུས་ཡིན་པ་ཡིན་ནའི་གཙོ་བོ་ད་ཅིག་མིའི་ཐུགས་འགན་བཞེས་མཁན་དེ་ཨ་ནི་ཇོར་ཇི་ཝ་ཤིང་ཏོན་ཁོ་རང་རེད་བསྡད་ཡོད་རེད། དེ་བྱེད་དུས་ཁོ་རང་གི་ངོས་ནས་ཡིན་པ་ཡིན་ནའི་ད་དེ་དུས་རྩ་ཁྲིམས་ཐོག་ལ་རེད། དེ་འདྲའི་གི་རེད། བྱས་ཙང་དེ་འདྲ་ཡིན་པའི་སྒང་ལ་ཁོ་རང་དངོས་གནས་རང་ཨ་ནི་ལྷག་དོན་དུ་ཨ་མི་རི་ཀའི་ནང་ལོགས་སྤྱིར་བཏང་གི་བཀའ་ཤག་གི་ལམ་ལུགས་སྲོལ་རེད། དེ་འདྲའི་གི་ད་ཅིག་ལམ་ལུགས་སྲོལ་གཏོད་མཁན་དེ་ཨ་ནི་ད་ལྟ་ཇོར་ཇི་ཝ་ཤིང་ཏོན་ཡིན་པ་དེ་ཨ་ནི་ཡོངས་གྲགས་ཀྱི་ད་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ་ལ། རེད། བསྟན་འཛིན་ལགས། ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་གྱི་ད་ཇོར་ཇི་ཝ་ཤིང་ཏོན་ཡིན་ན་ཨ་མི་རི་ཀ་གི་རྒྱལ་ཁབ་འདི་གསར་འཛུགས་བྱེད་མཁན་ཡིན་ཟེར་དེ་འདྲའི་གི་ཆེ་བསྟོད་ཅིག་བྱས་ཡོད་རེད་བ། འདི་རེད། ད་འདི་ནང་ནས་བྱས་རྗེས་ཆེ་ཤོས་གཅིག་འདི་རེད་ཟེར་དགོས་རེད་པ། དངོས་གནས་བྱས་ན་ཁོ་རང་སྲིད་འཛིན་ད་ལྟ་མང་མོས་བྱས་ནས་བདམས་པ་རེད། ཨ་ནི་ཁོ་རང་དམག་བརྒྱབ་བྱས་ལམ་འགྲོ་ཆེན་པོ་རྒྱུགས་པ་རེད། ཨ་མི་རི་ཀ་རང་བཙན་བྱེད་ཐུབ་པ་རེད། བྱས་རྗེས་ཆེ་ཤོས་གཅིག་རྒྱལ་རབས་ལོ་རྒྱུས་ནས་ག་རེ་ཟེར་དགོས་རེད་ཟེར་ན། ཁོ་རང་སྲིད་འཛིན་ཐེངས་གཉིས་པ་བྱས་པའི་རྗེས་ལ་ཁོ་རང་དགོངས་པ་ཞུས་པ་རེད། ཚུལ་ལྡན་བྱས་བྱས། ད་དངོས་གནས་བྱས་ན་འདིའི་སྐབས་དེ་ཁོ་རང་རྒྱལ་པོ་བྱས་ནས་འགྲིག་གི་རེད་ཟེར་མཁན་མང་མོས་ཆེན་པོ་ཡོད་པ་འདྲ། ཁོས་ད་ཁོ་རང་གི་ལྟ་བ་རེད། འདིའི་སྐབས་ཀྱི་ཨ་མི་རི་ཀའི་འགོ་ཁྲིད་ཚོས་ད་ང་ཚོ་རང་དབང་ཅན་གྱི་ལུང་པ་ཁྲིམས་དང་ལྡན་པ་དམངས་གཙོ་ཚད་ལྡན་ཅིག་འགྲོ་དགོས་རེད་ཟེར་དུས། ད་མི་གཅིག་གིས་རྒྱལ་པོ་བྱེད་ཡག་འདི་མིན་མི་གཅིག་གིས་རྒྱལ་པོ་ལྟ་བུ་བྱེད་ཡག་གི་འདི་ལུང་པ་ལ་གནོད་གི་རེད་བསམ་བྱས། ཨ་ནི་ཁོ་རང་གིས་དང་དུ་བླངས་བྱས་སྲིད་འཛིན་གྱི་ལས་འགན་དེ་གྲུབ་དུས། ཨ་ནི་དགོངས་པ་ཞུས་བྱས་ཚུལ་ལྡན་ཅན་ཕྱིན་པ་འདི་གཅིག་བྱས་ན་ཨ་མི་རི་ཀའི་རྒྱལ་རབས་ལོ་རྒྱུས་ལ་ཁོ་རང་ཞབས་འདེགས་ཆེ་ཤོས་ཅིག་རེད་ཟེར་དགོས་རེད། ད་དེ་གཅིག་པོ་རེད། ཁོ་རང་ད་ཡིན་པ་ཡིན་ནའི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་བྱས་ནས་ཁོ་རང་རྗེས་སུ་ད་ཅིག་སྲིད་འཛིན་གྱི་དུས་ཡུན་གཉིས་སུ་གནང་བ་རེད། ཨ་ནི་མཐའ་མ་དེ་ཁོ་རང་འདུག་སེ་ཁྲིམས་གྲོགས་རང་ནས་ཧ་ལམ་ད་ཅིག་སྲིད་འཛིན་རིམ་པ་ཐེངས་མ་གཉིས། དུས་ཡུན་ཐེངས་མ་གཉིས་མ་གཏོགས་གནང་ཡ་མེད་པའི་གཏན་འབེབས་བྱུང་ནས་རིམ་པས་ཨ་ནི་ཁོ་རང་དགོངས་ཞུ་བྱས། དགོངས་ཞུ་བྱས་ནས་ཁོ་རང་ཡིན་པ་ཡིན་ནའི་སྤྱིར་བཏང་གི་ད་ཅིག་ཝི་ཇི་ནི་ཡ་གི་མངའ་སྡེ་འདི་ནང་ལོགས་ལ་ཡིན་པ་ཡིན་ནའི་དངོས་གནས་རང་གི་འབྱོར་ལྡན་གྱི་མི་ཚང་གཅིག་གི་ནང་ལོགས་ནས་རེད། དེ་དུས་ཀྱི་ད་ཅིག་ཨ་མི་རི་ཀའི་ནང་ལོགས་ལ་མི་འབྱོར་ལྡན་ཡིན་མིན་གྱི་ཚད་གཞི་དེ་ཨ་ནི་ད་དེ་རིང་སང་ཡིན་པ་ཡིན་ན་ད་ཅིག་ཌོ་ལར་ག་ཚོད་ཡོད་མེད་དེ་འདྲའི་ཚད་གཞི་བཞག་གི་ཡོད་རེད་དེ། དེ་དུས་ཀྱི་ཨ་མི་རི་ཀའི་གི་ད་ཅིག་མི་ཚང་འབྱོར་ལྡན་ཡིན་མིན་དེ་ཨ་ནི་ཅིག་ཞིང་ཁ་དང་། ལྷག་དོན་དུ་དེ་དུས་ཀྱི་ད་ཝི་ཇི་ནི་ཡ་ནང་ལ་མངའ་སྡེའི་ནང་ལོགས་ཐོན་སྐྱེད་གཙོ་བོ་དེ་དོ་བདག་རེད་དེ་ཡོད་རེད། དོ་བདག་དང་ཨ་ནི་ལྷག་དོན་དུ་ཅིག་བྲན་གཡོག་གི་ཨ་ནི་མི་ག་ཚད་གྲངས་ཀ་ཡོད་མེད། ད་ཁོ་རང་ལ་ཆ་བཞག་པ་ཡིན་པ་ཡིན་ནའི་བྲན་གཡོག་ མང་པོ་ཡོད་བསྡད་མཁན། དེ་ནང་བཞིན་རྡོ་བདག་དང་དེ་འདྲའི་གི་ད་ཅིག་ཞིང་ཁ་རྒྱ་ཆེན་པོ་ཡོད་བསྡད་མཁན། ད་དེ་ཅིག་ཝར་ཇི་ནི་ཡ་རང་ལ་དེ་འདྲ་ཡོད་བསྡད་མཁན་དེ་འདྲ་ཡིན་པའི་རྗེས་སུ་ཁོ་རང་སྲིད་འཛིན་ནས་དགོངས་ཞུ་གནང་ནས་ཡང་སྔོན་མ་གི་ཁོ་རང་མི་ཚེ་ག་རེ་ཡོད་པ་དེ་དེའི་ཐོག་ལ་ཕར་དུ་ཕེབས་བྱས་ནས་ཨ་ནི་མི་དཀྱུས་མ་བཟོ་འདྲ་ཅིག་མི་ཚེ་སྐྱེལ་བའི་ལོ་རྒྱུས་དེ་འདྲ་ཡང་འདུག་བ་ལ། རེད་རེད། ད་ལྟ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་ད་ཁོ་རང་གི་མཛད་རྗེས་གཙོ་བོ་གཅིག་ལ་ད་ལྟ་བསྟན་འཛིན་ལགས་གསུངས་སོང་། སྲིད་འཛིན་སྐབས་གཉིས་ཀྱི་རྗེས་ནས་ཁོ་རང་སྲིད་འཛིན་བྱེད་ཀྱི་མིན། ད་དེའི་རྗེས་ནས་ནི་ཁོ་རང་ད་ལྟ་གི་ཁོ་རང་གི་གཞིས་ཀ་དེ་ཕར་ཕེབས་འདུག་ཡ། གཞིས་ཀ་དེ་ཡིན་ན་ད་ང་ཚོ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་མའིལ་14་གི་མཚམས་ལ་ལྷོ་ཕྱོགས་དུ་བ་ཡོད་རེད། ཨ་ནི་གཞིས་ཀ་ད་སྤྱིར་བཏང་གི་སྐབས་དེ་གི་ཨ་མེ་རི་ཀ་སྤྱི་ཚོགས་དེ་ན་ད་གཞིས་ཀ་ཆེན་པོ་རེད། ཡིན་ན་ཡ་གཅིག་སྲིད་འཛིན་གྱི་ངོས་ནས་བཤད་ན་གཞིས་ཀ་ཆེན་པོ་དེ་འདྲའི་གང་ཡང་མ་རེད། ད་ཁོ་རང་གི་སྲིད་འཛིན་གྱི་ལས་ཁུར་བྱས་ནས་ད་གི་གཞིས་ཀ་དེ་ཕྱིན་བྱས་ནས་ནི་དངོས་གནས་ཆབ་སྲིད་ལ་ཁོ་རང་གི་ཐེ་གཏོགས་ག་གེ་བྱས་མི་འདུག་བ། ད་དེ་ཁོ་རང་གི་མཛད་རྗེས་ཅིག་མ་རེད། ད་རེད་རེད། ད་དེ་མཛད་རྗེས་ཆེན་པོ་བརྩི་དགོས་རེད། དཔེར་ན་ད་ལྟ་ཡིན་ནའི་ཨ་མི་རི་ཀ་ད་རྒྱལ་ཁབ་གསར་པ་ཆགས་ནས་ལོ་200་ཙམ་ཕྱིན་པ་རེད། སྲིད་འཛིན་མང་ཆེ་དུས་ཡུན་གཉིས་ལ་བྱས་ཡོད་མ་རེད། འགའ་ཤས་དུས་ཡུན་གཅིག་བྱུང་བ་ཡོད་རེད། ད་སྲིད་འཛིན་གཅིག་རང་གཅིག་ད་དུས་ཡུན་གསུམ་བྱུང་བ་ད་ལྟ་རོ་སི་ཝེལ་རེད་བ། མ་གཞི་ད་ལམ་ལུགས་སྲོལ་འདི་འདྲའི་རུ་ཞིག་དར་བྱས། ད་དམངས་གཙོའི་ལམ་སྲོལ་ཐོག་ལ་ཁོ་ཕན་ཐོགས་ཆེན་པོ་བྱུང་བ་རེད། ལོ་བཞི་བཞིའི་ཐོག་ལ་སྤྱི་ཚོགས་ནང་བགྲོ་གླེང་ཆེན་པོ། མི་གསར་པ་འགན་འཁུར་གསར་པ་སླེབས་བྱས། ད་ལྟ་བར་དུ་ད་རྒྱལ་རབས་ལོ་རྒྱུས་བལྟས་པ་ཡིན་ན་འདི་ལམ་སྲོལ་དེ་ཡག་པོ་བྱུང་བ་རེད་ཟེར་གྱི་ཡོད་རེད། རེད་རེད་རེད། ད་ཨ་མེ་རི་ཀའི་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཏོན་མཛད་རྗེས་ཆེན་པོ་ཡོད་རེད། ད་ལྟ་ང་ཚོས་མཛད་རྗེས་སྐོར་ལ་ཞུས་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་ཀ་མ་ལ་གིས་ར་གསུངས་སོང་བ། ཁོ་རང་གི་སྐབས་དེ་ལ་བྲན་གཡོག་ནི་ཉར་བསྡད་ཡོད་རེད། སྲིད་འཛིན་ཡིན་ན་བྲན་གཡོག་གི་གནས་སྟངས་དེ་འོག་ན་ཡོད་རེད། ད་ཡིན་ན་སྲིད་འཛིན་ཇོར་ཇི་ཝ་ཤིང་ཏོན་གྱི་རྗེས་ནས་ལོ་60་ལྷག་གི་རྗེས་ནས་ཡང་སྲིད་འཛིན་སྐད་གྲགས་ཅན་ཅིག་བྱུང་བ་རེད། སྲིད་འཛིན་16་པ་དེ་རེད། དེ་ལིན་ཁོན་རེད། ད་ཁོ་རང་གིས་བྲན་གཡོག་ལམ་ལུགས་དེ་མེད་པ་བཟོ་ཡ་དེ་ཁོའི་མཛད་རྗེས་ཆེ་ཤོས་དེ་རེད། ཨ་ནི་བསྟན་འཛིན་ལགས། སྲིད་འཛིན་ལིན་ཁོན་གྱི་སྐབས་དེ་གའི་གནས་སྟངས་དང་ཁོ་རང་གི་མཛད་རྗེས་ཆེན་པོ་ཅིག་ག་རེ་ངོས་འཛིན་གྱི་ཡོད་ན། ད་སྲིད་འཛིན་ལིན་ཁོན་གཙོ་བོ་བརྩི་ཡ་དེ་གཅིག་ནས་ད་ཨ་མི་རི་ཀ་རང་བཙན་རྒྱལ་ཁབ་ཆགས་ནས་ལོ་100་ཙམ་ཅིག་གི་རྗེས་ལ་ཨ་མི་རི་ཀའི་ནང་ཁུལ་ལ་ད་དངོས་གནས་ཆབ་སྲིད་ཀྱི་ལྟ་བ་ཆེན་པོ་མ་མཐུན་པ་ལྷོ་ཕྱོགས་དང་བྱང་ཕྱོགས། ཨ་ནི་ལྟ་བ་དེ་མ་མཐུན་པའི་གཞི་དེ་ད་དཔལ་འབྱོར་གྱི་སྐོར་རེད་ཤག་དཔལ་འབྱོར་ཡིན་དགོས་ཡ། ལྷོ་ཕྱོགས་ལ་ཞིང་ལས་ལས་ཀ་བྱེད་མཁན་ཤུགས་ཆེན་པོ་བྲན་གཡོག་མི་རིགས་འདིའི་ནང་ནས་མི་རིགས་ནག་པོའི་མི། དེ་འདྲ་ཡིན་ཙང་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་འགྲན་བསྡུར། ཨ་ནི་དེ་ནས་སྤྱི་ཚོགས་དྲང་པོ་ཡོད་མེད་ཀྱི་ད་གནད་དོན་མང་པོ་ཞིག་ཐུག་བྱས། རྒྱལ་ཁབ་དེ་དུམ་བུ་གཉིས་ལ་འགྲོ་ཡ་གང་ལྟར་ནང་འཁྲུག་རང་བརྒྱབ་པ་རེད་བ། ཨ་ནི་སྲིད་འཛིན་ལིན་ཁོན་གཅིག་ནས་ནང་འཁྲུག་དེ་ད་ཨ་རི་གཙོ་བོ་ཟིན་མཁན་གཞུང་དེ་འཐབ་ཐུབ་པ། ཨ་ནི་འཐབ་ཐུབ་པའི་རྗེས་ལ་མཐུན་སྒྲིལ་དེ་བཟང་རུ་བཏང་ཐུབ་པ་དེ་གྲུབ་འབྲས་ཆེན་པོ་བརྩི་དགོས་རེད་བསམ་གྱི་འདུག་ལགས་འོང་། ད་དེ་ལིན་ཁོན་གྱིས་ད་ཅི་མ་ཅི་ཁྱེད་རང་ངོ་སྤྲོད་དེ་ནང་ལ་གསུངས་ཚར་སོང་། གཙོ་ཆེ་ཤོས་གཅིག་དེ་ད་ལྟ་གོང་གསུངས་པ་ནང་བཞིན་བྱས་ནས་ཨ་མི་རི་ཀ་ནང་དེ་དུས་ཡིན་པ་ཡིན་ན་ད་ལྷོ་ཕྱོགས་ཀྱི་ཨ་ནི་གི་མངའ་སྡེ་ཁག་ཟེར་ནས་ད་ཅིག་དེ་དུས་ཀྱི་ད་ས་ཁུལ་ཁག་གཙོ་བོ་11་རེ་ཡོད་རེད། དེ་ཚོའི་གི་ད་ཅིག་ཨ་ནི་ཅིག་བྲན་གཡོག་གི་ལམ་ལུགས་སྲོལ་དེ་མུ་མཐུད་ནས་མཇུག་སྐྱོང་བྱེད་ཀྱི་ཡིན་ཟེར་མཁན་ཨ་ནི་དེ་འདྲའི་གི་ད་ཅིག་མངའ་སྡེ་ཁག་ཆགས་བསྡད་ཡོད་རེད། ཨ་ནི་བྱང་ཕྱོགས་ཡོད་བསྡད་མཁན་གཙོ་བོ་དེ་ཚོ་ད་དེ་མེད་པ་བཟོ་དགོས་འདུག་དེ་འདྲའི་གི་ད་ཅིག་རྙོག་དྲ་ཆེན་པོ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་པའི་ཐོག་ནས་ད་ཁོ་རང་གིས་དེའི་ཐོག་ལ་མུ་མཐུད་ནས་འབད་བརྩོན་གནང་བྱས་བྱས་ནས་ཨ་ནི་མཐའ་མ་ད་ཅིག་ཨ་མི་རི་ཀའི་གི་ད་དེང་སང་ཚང་མ་གིས་རྒྱབ་བཤིག་བྱས་ནས་གསུང་ཡ་དེ་ཨ་མི་རི་ཀའི་ལོ་རྒྱུས་ནང་ལོགས་ལ་ཡིན་པ་ཡིན་ནའི་ནག་ཐིག་གཅིག་ཡོད་རེད། ནག་ཐིག་དེ་ག་རེ་ཟེར་ན་དེ་བྲན་གཡོག་ལམ་ལུགས་དེ་རེད། བྱས་ཙང་དེ་མེད་པ་བཟོ་མཁན་དེ་སུ་རེད་ཟེར་ན་ཨ་ནི་ཨ་མི་རི་ཀའི་སྲིད་འཛིན་16་པ་ཨེ་བྷ་རམ་ལིན་ཁོན་གྱིས་བཟོས་པ་རེད། བཟོས་ནས་ད་དེ་འདྲའི་གི་རྐྱེན་པས་མཇུག་ཁོ་རང་གི་ད་ཅིག་གི་མི་ཚེ་སྲོག་ཤོར་བའི་གནས་ཚུལ་དེ་འདྲ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་པའི་སྒང་ལ་ཁོ་རང་དངོས་གནས་རང་གི་ད་ཅིག་དེའི་གི་ད་ཅིག་བྱས་རྗེས་དེ་ཧ་ལམ་ཡོངས་གྲགས་ཀྱི་ད་ཅིག་ངོས་འཛིན་ཆེན་པོ་གཅིག་དང་ཨ་ནི་ད་ལྟ་གོང་གསུངས་པ་ནང་བཞིན་བྱས་ནས་ཨ་ནི་ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་ད་ཅིག་ཨ་མི་རི་ཀའི་གི་ད་ཅིག་རྒྱལ་ཁབ་དེ་ཁ་མ་འཐོར་བའི་ཐོག་ནས་ཚུར་གཅིག་སྒྲིལ་བྱས་ཐུབ་པའི་གནས་ཚུལ་དེ་ཁོ་རང་མཛད་རྗེས་ཆེ་ཤོས་ཅིག་ཡིན་པ་ཏན་ཏན་རང་ངོས་འཛིན་གནང་གི། ལྷག་དོན་དུ་ད་ཅིག་རིག་གནས་དང་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ནའི་ད་ཉེ་བའི་ཆར་ལ་ཡིན་པ་ཡིན་ནའི་དེ་འདྲའི་ཞིབ་འཇུག་བྱེད་མཁན་མང་པོ་བྱུང་བའི་ནང་ནས་ཧ་ལམ་ཨ་མི་རི་ཀའི་སྲིད་འཛིན་ད་44་པ་ཅིག་སླེབས་ཀྱི་ཡོད་རེད། དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་རིག་གནས་དང་དམིགས་བསལ་གྱི་ད་ཅིག་དེ་འདྲའི་གི་ཐོག་ནས་ཡིན་པ་ཡིན་ནའི་ལིན་ཁོན་དེ་ཞེ་དྲག་གི་ཆེ་བསྟོད་འོས་པ་དང་བྱས་རྗེས་ཅན་གྱི་དེ་འདྲའི་ཅིག་ངོས་འཛིན་གནང་གི་ཡོད་ས་རེད། རེད། རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་གྱི་ད་ལིན་ཁོན་གྱི་སྐབས་དེ་ན་ཨ་རི་གི་རྒྱལ་ཁབ་འདི་ཅིག་འཐོར་ཞིག་འགྲོ་ཡ་གི་ཉེན་ཁ་ཅིག་མཐོང་དུས་སྒང་ལ་ནི་ཁོ་རང་སྲིད་འཛིན་ན་ཕེབས་འདུག་བ། རེད། སྲིད་འཛིན་ན་ཕེབས་བྱས་ནས་ནི་ད་ལྷོ་ཕྱོགས་ར་བྱང་ཕྱོགས་ཀྱི་དམག་དེ་བརྒྱབ་པ་རེད། ད་མང་པོ་ཞིག་གིས་འདི་ཟེར་གི་བ། ལོ་རྒྱུས་ལ་ཕར་ལྟ་དུས་སྒང་ལ་འཛམ་གླིང་གི་དམག་ག་ས་ག་བ་ན་ཨ་མི་རི་ཀ་མ་ཐེ་ཡ་ཅིག་ཡོད་མ་རེད། ད་ཡིན་ན་ཨ་མི་རི་ཀ་ས་ཐོག་རང་ནས་འཛམ་གླིང་གི་དམག་ཆེན་འདི་རིགས་གཅིག་ར་བརྒྱབ་ཡོད་མ་རེད། རྒྱལ་ནང་དམག་འཁྲུག་མ་གཏོགས། ད་རྒྱལ་ནང་དམག་འཁྲུག་དེ་སྐབས་དེ་ལིན་ཁོན་གྱི་སྐབས་དེ་ད་དམག་འཁྲུག་ཆེན་པོ་ཅིག་བྱུང་བ་རེད། རེད། དེ་དུས་སྒང་ལིན་ཁོན་གྱི་ཆབ་སྲིད་གཅིག་པུ་ཡིན་ས་མ་རེད། ཁོ་རང་རང་གི་ དམག་འཁྲུག་གི་ནང་ཞུགས་ནས་དཔེ་དམག་སྤྱི་བྱས་ནས་དེ་འདྲའི་གི་ལས་ཀ་ར་བྱས་ཡོད་ས་རེད་བ། ད་དམག་སྤྱི་རང་ཟེར་ནས་ཨ་མི་རི་ཀའི་ཡང་རྩ་ཁྲིམས་འགྲོ་སྟངས་འདི་སྲིད་འཛིན་འདི་རྒྱལ་ཁབ་ཀྱི་གཞུང་གི་སྐོར་གཅིག་པོ་མ་ཡིན་པ་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་འཁྱེར་གྱི་ཡོད་རེད། འདི་དང་འབྲེལ་ནས་དམག་སྤྱི་ད་ཨ་མི་རི་ཀའི་སྲུང་སྐྱོབ་ཀྱི་ད་དྲག་པོའི་སྒྲིག་འཛུགས་ཀྱི་དམག་སྤྱི་དེ་སྲིད་འཛིན་དེ་ཡིན་ཟེར་བ་རེད། ཁོ་དེ་འདྲ་ཡིན་ཙང་ཨ་མི་རི་ཀའི་ནང་འཁྲུག་དམག་སྒར་ལ་ཡིན་ནའི་རེད། ད་ཁྲིམས་ཐོག་རང་ནས་དམག་སྤྱི་ཁོ་རང་རེད། ཡིན་ནའི་དམག་རང་ཐོག་ལ་ཁོ་རང་གནང་ཡོད་རེད་པས་ཟེར་ན་ཁོ་རང་གི་གཙོ་བོ་ཁོ་རང་གི་ད་དམག་དཔོན་ཟེར་ནས་མི་འདུག་སྡེ་དཔོན་ཁ་ཤས་ཅིག་ལ་རག་ལས་པ་རེད། ལགས་སོ། ད་དེ་ཚོའི་སྒང་གི་ང་ཚོ་ཨ་མི་རི་ཀ་གི་སྲིད་འཛིན་ཟེར་ཡ་དེ་བོད་ལ་འབྲེལ་བ་ག་འདྲས་བྱུང་བ་རེད་ཟེར་ཡ་དེ་ཡིན། ད་འདིའི་བར་ད་དེའི་སྒང་ལ་འཛམ་གླིང་དམག་ཆེན་གཉིས་པ་གི་སྐབས་དེ་ལ་ཨ་རིའི་སྲིད་འཛིན་རོ་ཛི་ཝེལ་གྱིས་རྒྱལ་བ་རིན་པོ་ཆེ་ལ་ཡི་གེ་གཅིག་བཏང་འདུག་བ། དེ་བ་ནས་དངོས་གནས་སྲིད་འཛིན་ཐད་ཀར་བོད་ལ་འབྲེལ་བ་བྱུང་བ་དེ་དེ་འདྲ་ཡིན་ན་དེ་ཟེར་ལ། དེ་ཕལ་ཆེར་དང་པོ་མེད་འགྲོ། ད་འདིའི་སྐབས་དེ་སྲིད་འཛིན་རོ་ཛི་ཝེལ་གྱིས་རྒྱལ་བ་རིན་པོ་ཆེ་ཕྱག་བྲིས་ཕུལ་ཡ་དེ་དམག་ཆེན་གཉིས་པའི་སྐབས་དེ་ཡིན་པ། ཨ་ནི་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ད་མཐུན་ཕྱོགས་རྒྱལ་ཁབ་ཤར་ཕྱོགས་ལ་དེ་དུས་ད་རྒྱ་ནག་རེད་འདུག་ཨ། འདི་འདྲ་ཡིན་ཙང་ད་རྒྱ་ནག་ལ་དམག་གི་གོ་ལག་བཏང་ཡ་ཆེད་དུ་ད་ལམ་ཁ་ཐབས་ཤེས་བྱས་བྱས་འབར་མ་བརྒྱུད་ནས་བཏང་དགོས་ཀྱི་འདུག་རྒྱ་གར་བརྒྱུད་ནས་བཏང་དགོས་ཀྱི་འདུག་ཟེར་བྱས། ཨ་ནི་སྐབས་གཅིག་ལ་བོད་བརྒྱུད་ནས་བཏང་ཡ་མེད་འགྲོ་ཟེར་བྱས་ད་ཞིབ་འཇུག་དང་ཚོད་ལྟ་བྱས་པ་དང་ཆབས་ཅིག་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་དམིགས་བསལ་སྐུ་ཚབ་ཅིག་བཏང་བྱས་དམག་དཔོན་གཉིས་བཏང་བ་རེད། ཨ་ནི་དམག་དཔོན་གཉིས་ལྷན་རྒྱས་ཨ་ནི་སྲིད་འཛིན་གྱིས་རྒྱལ་བ་རིན་པོ་ཆེ་ཕྱག་བྲིས་དང་ཕྱག་རྟགས་ཕུལ་བའི་ད་དེ་ལོ་རྒྱུས་རེད། དེ་ཨ་མི་རི་ཀའི་སྲིད་འཛིན་དང་འབྲེལ་བ་དང་པོ་བྱུང་བ་དེ་དེ་ནས་རེད། རེད། དེ་ནས་ད་བོད་ནང་གི་ད་ཅིག་དུས་འགྱུར་མ་བྱུང་སྔོན་ལ་ད་1949 50 དེ་གཡས་གཡོན་དེ་བ་ཡིན་པ་ཡིན་ན་ད་བོད་ནང་གི་ཛ་དྲག་གི་གནས་སྟངས་ལྷག་དོན་དུ་ད་རྒྱ་ནག་གིས་ཨ་ནི་ཅིག་བོད་ཐོག་ལ་ད་ཅིག་དྲག་པོའི་གི་བཙན་འཛུལ་བྱས་དེ་ཧ་ལམ་ངེས་པའི་ཐོག་ནས་ཨ་ནི་དེ་དུས་ཀྱི་ད་ཅིག་གནས་སྟངས་དེའི་ཐོག་ལ་ད་ཨ་མི་རི་ཀའི་གི་ད་ཅིག་མི་སྣ་གཉིས་ལོ་ཝེལ་ཐོ་མ་སི་ཡབ་དང་ཨ་ནི་ཁོ་རང་གི་བུ་གཉིས་བོད་ལ་ཕེབས་པའི་གནས་ཚུལ་དེ་དེ་དུས་ཡིན་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་སྲིད་འཛིན་ཨ་ནི་ད་ལྟ་ཁྲུ་མེན་རེད་དེ་ཡོད་རེད། དེ་བྱེད་དུས་ད་དེ་ཅིག་སྲིད་འཛིན་རང་གིས་རང་འགུལ་གྱི་ཐོག་ནས་ཕར་འབྲེལ་བ་བྱས་པ་དེ་འདྲའི་གནས་ཚུལ་གང་བྱུང་ཡོད་མ་རེད་དེ། ཡིན་ནའི་ཨ་ནི་དེ་དུས་ཀྱི་ད་ཅིག་སྤྱི་བཏང་གི་དོ་སྣང་དང་དེ་ཚོ་དང་ལྷག་དོན་དུ་ད་ཅིག་བོད་ནང་དང་རྒྱ་ནག་གི་གནས་སྟངས་དེ་ཨ་མི་རི་ཀས་གསལ་པོ་མཁྱེན་གྱི་ཡོད་དུས་ད་དེ་དུས་ཁོ་རང་རྣམ་པ་གཉིས་ད་བུ་དང་ཨ་ནི་ད་པ་ཕ་དང་བུ་བོད་ནང་ཕེབས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ཨ་ནི་ཁོ་རང་ཡིན་པ་ཡིན་ན་གཉིས་ཆ་ཚུར་ཕེབས་ནས་ཨ་ནི་མཐའ་མ་དེ་ཁོ་རང་གི་ད་བུ་དེ་ཨ་ནི་ད་ལོ་ཝེལ་ཐོ་མ་སི་ཇུ་ནི་ཡར་ཚུར་ཕེབས་བྱས་ནས་ཨ་ནི་དེ་དུས་ཁྲུ་མེན་ལ་བོད་ནང་གི་གནས་སྟངས་དེ་ཆ་ཚང་སྙན་སེང་ཞུ་ཡ་གི་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་དེ་ཡིས་ད་ཅིག་ཨ་མི་རི་ཀའི་སྲིད་འཛིན་དང་བོད་ནང་གི་གནས་སྟངས་དང་ཨ་ནི་འབྲེལ་བ་ཆགས་ཡ་གི་ད་ཅིག་ཁོར་ཡུག་ཟེར་ནས་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། རེད། ད་ང་ཚོས་ཉེ་བའི་ལོ་རྒྱུས་ལ་ཕར་ཅིག་ལྟ་ཡིན་ན་༸གོང་ས་རྒྱལ་བ་རིན་པོ་ཆེ་སྲིད་འཛིན་ཇོརྗ་H.W. བུ་ཤི་ད་ཁོ་རང་ལ་ཐེངས་དང་པོ་མཇལ་འཕྲད་གནང་རེད། ཕྱི་ལོ་1991རེད་ཤག་དེ་དུས་སྒང་ལ་བསྟན་འཛིན་ལགས་ཡིན་ན་ཨ་རིའི་ནང་ན་ད་བོད་ཀྱི་སྐོར་ལ་ལས་དོན་སྒྲུབ་ཀྱི་ཡོད་རེད། དེ་ཅིག་འབྲེལ་བ་དེ་ག་འདྲ་ཞིག་ནས་བྱུང་བ་རེད། དེའི་རྗེས་ནས་ད་ཨ་རིའི་སྲིད་འཛིན་ཚང་མ་༸གོང་ས་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་ཡོད་རེད་བ། ད་དེའི་སྐོར་གཙོ་བོ་ད་1979ནས་རྒྱལ་བ་རིན་པོ་ཆེ་ཨ་རིར་ཆིབས་བསྒྱུར་ཁ་ཤས་བྱུང་བ་རེད། བྱུང་བའི་ནང་ནས་ད་གཙོ་བོ་ཨ་མི་རི་ཀའི་མི་མང་ཁག་ཅིག་གིས་དངོས་གནས་བོད་ཀྱི་ཐོག་དོ་སྣང་ཆེན་པོ་རྒྱལ་བ་རིན་པོ་ཆེ་ལ་ཅིག་དགའ་མོས་ཆེན་པོ་བྱས་པའི་རྣམ་འགྱུར་བསྟན་པའི་གཞི་གཅིག་རེད། འདིའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་གྲོས་ཚོགས་ཚོགས་མི་འགའ་ཤས་ཅིག་གིས་དམིགས་བསལ་བོད་པའི་གནད་དོན་ཐོག་དོ་སྣང་ཆེན་པོ་བྱས་པ་འདིས་རང་བཞིན་གྱིས་ཨ་མི་རི་ཀའི་སྲིད་གཞུང་པ་ལ་དོ་སྣང་བྱེད་དགོས་པ་ཆགས་བསྡད་པ་རེད། གཞན་རྒྱ་མི་དང་འབྲེལ་བ་ཡར་འགྲོ་དུས་རྒྱལ་བ་རིན་པོ་ཆེ་གནད་ཡོད་ཀྱི་མི་སྣས་མཇལ་ཡག་ལ་ཐེ་ཚོམ་བྱེད་དགོས་པ་རེད། ཨ་ནི་ཡིན་ནའི་ད་ལྟ་ཞུས་པ་ནང་བཞིན་རེད། མང་ཚོགས་དང་གྲོས་ཚོགས་ནང་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཙང་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཇོརྗ་བུ་ཤི་སྐབས་དེ་སྐུ་མདུན་མཇལ་ཡག་གི་དུས་ཚོད་བྱུང་བ་རེད། ཨ་ནི་དེ་བྱུང་ནས་མི་དེ་ཆེ་བསྟོད་ཆེན་པོ་བྱུང་བ་རེད། ཨ་ནི་དེའི་རྗེས་ལ་ཨ་མི་རི་ཀ་འཛམ་བུ་གླིང་ནང་ལ་སྲིད་བློན་དང་བློན་ཆེན་རུ་འདྲ་མི་འདྲ་མང་པོས་ཨ་ནི་བློ་ཁོག་རབ་ཆེ་ངེས་ཅན་རྒྱལ་བ་རིན་པོ་ཆེ་མཇལ་ཡག་སྒོ་ཕྱེ་བ་རེད། ཁོ་དེ་ང་ཚོ་རྒྱལ་རབས་ལོ་རྒྱུས་ཐོག་ལ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལའོ། ཏན་ཏན་རང་ད་ད་ལྟ་སྲིད་འཛིན་ད་ལྟ་ཁོ་རང་གི་ཐོག་ནས་ད་གོང་གསུངས་པ་ནང་བཞིན་བྱས་ནས་ད་ལོ་ད་ཅིག་གོང་ས་མཆོག་དང་ཨ་ནི་བོད་པའི་གནད་དོན་ཐོག་ལ་ཅིག་འབྲེལ་བ་ཨ་མི་རི་ཀའི་གི་སྲིད་འཛིན་དང་ཐད་ཀར་འབྲེལ་བ་ཆགས་ཡ་དེ་དེ་ནས་ལོ་རྒྱུས་བྱུང་བ་རེད། ད་དེ་ནས་རིམ་པས་ཟིན་ཏེ་ད་ད་ཨ་ནི་སྲིད་འཛིན་ཧ་ལམ་ད་ཅིག་ད་ལྟ་སྲིད་འཛིན་ལས་ཐོག་བྷ་རག་ཨོ་བྷ་མ་ཡིན་པ་ཡིན་ནའི་ཐེངས་མ་གཉིས་ཙམ་འདུག་སེ་མཇལ་འཕྲད་གནང་བའི་གནས་ཚུལ་བྱུང་བ་རེད། དེ་བྱེད་དུས་ད་དེ་གོང་གི་ད་ད་ལྟ་ཨ་ནི་W Bush རེད། ཁོ་རང་ཡིན་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཞེ་དྲག་གི་ཐུགས་ཐག་ཉེ་བོ། ཨ་ནི་ལྷག་དོན་དུ་ཁོ་རང་གི་སྐུ་དུས་ལ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གྲོས་ཚོགས་ཀྱི་ད་ཅིག་གསེར་གྱི་རྟགས་མ་འབུལ་བཞེས་བྱས་པ་དང་། ཨ་ནི་དེ་ཁོ་རང་དངོས་སུ་ཕ་གིའི་ཚོགས་ཁང་ནང་བཅར་བྱས་བྱས་ནས་ཨ་ནི་སྤྱིར་བཏང་གི་ད་ཅིག་གི་རྒྱལ་ཁབ་སུ་ཡིན་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐད་ཀར་འབྲེལ་བ་བྱེད་དུས་ཨ་ནི་རྒྱལ་ཁབ་སོ་སོ་གི་ཁེ་ཕན་དང་ཨ་ནི་གནས་ཚུལ་མང་པོ་ལ་བསམ་ཤེས་བྱེད་དགོས་ཡོད་ནའི་ཨ་ནི་ད་ལྟ་George W Bush གིས་མི་ཐད་ཀར་ཁོ་རང་ཐུགས་སྣང་གནང་བའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡིན་པ་ཡིན་ནའི་ཨ་ནི་ཅིག་ཐུགས་ཐག་ཉེ་པོ་ཡོད་པའི་ཡོངས་གྲགས་ཀྱི་ད་ཅིག་གསུང་གི་ཡོད་རེད། དེ་བྱེད་དུས་ད་དེ་ནང་བཞིན་གྱི་Bill Clinton ལ་ཆ་བཞག་པ་ཡིན་པ་ཡིན་ནའི་ཏན་ཏན་རང་མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་བ་ཙམ་དུ་མ་ཟད་ཨ་ནི་དེ་ནས་ཅིག་ད་རྒྱ་ནག་ལ་ཕེབས་པའི་དུས་ཚོད་ཐོག་ལ་ཡིན་པ་ཡིན་ནའི་བོད་པའི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་དེ་དུས་ཀྱི་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་མཉམ་དུ་ལ་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་བཀའ་མོལ་གནང་བ་ཡིན་ན་གནང་འོས་པ། ཨ་ནི་ཁོ་རང་ཐུགས་གཤིས་འཇམ་པོ་ཡོད་པ། ཨ་ནི་ཅིག་བཀའ་མོལ་གནང་བ་ཡིན་ན་ཕན་ཐོགས་ཡ་མ་གཏོགས་གནོད་སྐྱེལ་ཡ་མེད་པ། དེ་འདྲའི་གི་ཐོག་ནས་ད་ཅིག་གླེང་སློང་གནང་བའི་གནས་ཚུལ་དེ་འདྲས་ད་ཅིག་ཨ་མི་རི་ཀའི་སྲིད་འཛིན་དང་འབྲེལ་བའི་ཐོག་ནས་ད་ང་ཚོས་ད་ལྟ་སྲིད་འཛིན་ཉིན་མོ་དེ་སྐོར་ལ་བཀའ་མོལ་གནང་གི་ཡོད་དུས་ཨ་ནི་སྲིད་འཛིན་གྱི་ཡང་ཅིག་བོད་དོན་འབྲེལ་བའི་ཐོག་ནས་བྱས་རྗེས་དང་མི་མཛད་རྗེས་ངོས་འཛིན་གནང་དགོས་ཡ་གི་དེ་འདྲའི་གནས་ཚུལ་བྱུང་ཡོད་རེད་བ་ལ། རེད། ད་ཨ་མི་རི་ཀ་གི་སྲིད་འཛིན་སོང་དུས་སྒང་ལ་འཛམ་བུ་གླིང་གི་ནང་གི་རྒྱལ་ཁབ་སྟོབས་ཆེ་ཤོས་དང་ནུས་པ་ཆེ་ཤོས། ད་དངོས་གནས་བཤད་ན་འཛམ་བུ་གླིང་གི་འགོ་ཁྲིད་གཙོ་ཤོས་དེ་ཟེར་ན་ཕལ་ཆེར་འགྲིག་གི་ཡོད་རེད། བསྟན་འཛིན་ལགས། ཨ་མི་རི་ཀ་གི་སྲིད་འཛིན་གི་དབང་ཤུགས་དང་ནུས་པ་དེ་གི་འཛམ་བུ་གླིང་ལ་ཤུགས་རྐྱེན་ཟེར་ན་རེད། ཁོ་རང་ཚོ་ལ་འགན་ག་འདྲ་ཅིག་ཡོད་རེད་བསམ་གི་འདུག། ད་འགན་ཆེ་ཤོས་ཅིག་ཨ་མི་རི་ཀའི་རྒྱལ་རབས་ལོ་རྒྱུས་ཐོག་ནས་ཁོ་རང་ཚོས་བཤད་པ་ཡིན་ནའི་རེད། དེ་མིན་ན་ཨ་མི་རི་ཀའི་ལམ་ལུགས་སོ་སོའི་ཐོག་ལ་ད་དགའ་མོས་བྱེད་མཁན་ཚོས་འཛམ་བུ་གླིང་གི་སྤྱི་ཚོགས་དེ་ཡར་འགྲོ་གི་ཡིན་ན་གཅིག་ནས་དམངས་གཙོ་ཚད་ལྡན་ཐོག་ནས་འགྲོ་གི་རེད་ཟེར་ཡག་གི་དེ་གཅིག་རེད། ད་ཁ་ཤས་ཀྱིས་ནུབ་ཕྱོགས་ཀྱི་ལྟ་བ་རེད་མ་རེད་ཟེར་བ་རེད་དེ། གང་ལྟར་འཛམ་བུ་གླིང་གི་ད་དེང་དུས་ཀྱི་འཛམ་བུ་གླིང་དེ་ལུང་པ་མང་པོའི་ནང་ལ་ཆབ་སྲིད་ཀྱི་ལམ་སྲོལ་འདྲ་མི་འདྲ་འགྲོ་དུས། དམངས་གཙོའི་ལམ་སྲོལ་ཡག་པོ་ཞིག་འགྲོ་ཐུབ་པ་ཡིན་ན་ཕུགས་རྒྱང་རིང་པོའི་ཐོག་ལ་རྒྱལ་ཁབ་ཡར་རྒྱས་འགྲོ་གི་ཡོད་པ། ཨ་ནི་འཕྲལ་སེལ་གྱི་ཕར་ཚུར་གདུག་རྩུབ་དང་དྲག་པོའི་ཉེན་ཁ་ལུང་པ་ལ་ཆུང་བ་ཡོང་གི་ཡོད་པ་དེ་གསལ་པོ་རེད། ཁོ་དེ་འདྲ་ཡིན་ཙང་ཨ་མི་རི་ཀའི་སྲིད་འཛིན་ལམ་ལུགས། སྲིད་འཛིན་ཚོས་ད་ལྟ་བར་དུ་ཁོ་རང་ཚོའི་བྱས་རྗེས་ལ་གཟིགས་པ་ཡིན་ན་འཛམ་གླིང་སྤྱི་གང་ལ་གང་འཚམ་ཡར་རྒྱས་འགྲོ་ཡ། དམངས་གཙོ། ཁྲིམས་མཐུན། ཨ་ནི་ཆོས་དང་སྲིད་ཀྱི་དབྱེ་འབྱེད་ཕྲན་བུ་ཡོད་པའི་ད་ལམ་སྲོལ་དེ་རེད་དེ། གཅིག་བྱས་ན་ཨ་མི་རི་ཀའི་འཛམ་བུ་གླིང་དང་ཨ་ནི་བོད་ལ་བསླབ་བྱ་ལེན་ས་རུ་གཅིག་བྱས་ན་འདི་ཆགས་ཀྱི་མེད་འགྲོ། རེད། ད་ཨ་རིའི་ངོས་ནས་སྲིད་འཛིན་ལ་ཆེ་མཐོང་བྱས་ནས་སྲིད་འཛིན་གྱི་ཉིན་མོ་གཏན་འབེབས་བྱས་ནས་ད་རྒྱལ་ཡོངས་ལ་གུང་སེང་བཏང་ནས་སྲུང་བརྩི་བྱེད་ཀྱི་ཡོད་རེད། ད་དེ་ཁོ་ན་ཙམ་མ་རེད། ཅིག་ཨ་རིའི་སྲིད་འཛིན་ད་ལྟ་གོང་ནས་ང་ཚོ་གསུངས་པ་ནང་བཞིན་གྱི་ཇོར་ཇི་ཝ་ཤིང་ཏོན་འདྲ་བོ་ཡིན་པ་ཡིན་ན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ད་རྒྱལ་ཡོངས་ཐང་ཆེན་ལ་ཕྱིན་ཡིན་ན་དེ་རྡོ་རིང་ཆེན་པོ་ཆེ་ཡོང་དེ་ཡིན་ན། ད་ཨ་རིའི་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཏོན་གྱི་དྲན་རྟེན་རྡོ་རིང་རེད། ནི་ད་ག་ནང་བཞིན་གྱི་ཡང་ད་ང་ཚོས་ད་ལྟ་གླེང་མོལ་བྱེད་བཞིན་པའི་སྲིད་འཛིན་སྐད་གྲགས་ཅན་ལིན་ཁོན་རང་ལ་དྲན་རྟེན་ཁང་ཅིག་ཡོད་རེད་གམ་ལ། ལགས་རེད། ཏན་ཏན་ད་ད་ལྟ་སྤྱི་བཏང་གི་རྒྱལ་ས་འདིའི་ནང་ལོགས་ལ་ད་རིམ་པས་ཀྱི་ད་ཅིག་མི་ཅིག་སྲིད་འཛིན་རྣམ་པ་ཚོ་གི་དྲན་རྟེན་ད་ཅིག་ག་བ་ག་ས་མཇལ་ཡ་ཡོད་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཝ་ཤིང་ཊོན་ཡོད་དེ་ངས་ཀྱི་ད་རྡོ་རིང་དེ་ཡིན་པ་ཡིན་ན་ཇོར་ཇི་ཝ་ཤིང་ཊོན་གྱི་ད་ཅིག་གི་རྡོ་རིང་ཟེར་གྱི་ཡོད་རེད། ང་ཚོ་བོད་པའི་ཐོག་ལ་ཁ་རྒྱུན་ཡིན་ན་ད་ཅིག་ཝ་ཤིང་ཊོན་མཆོད་རྟེན་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་དེ་ནང་བཞིན་གྱི་ད་ཅིག་ལིན་ཁོན། ཨེ་བྷ་རམ་ལིན་ཁོན་ལ་ཆ་བཞག་པ་ཡིན་པ་ཡིན་ནའི་ཨ་ནི་རྒྱལ་ས་རང་ལ་ཁོ་རང་གི་དྲན་རྟེན་ཨ་ནི་ཆེ་ཐག་ཆོད་ཅིག་འདུག་སེ་བཞེངས་པ་རེད། ད་དེ་ནང་བཞིན་གྱི་ད་ལྟ་ཇོར་ཇི་ཝ་ཤིང་ཊོན་ཁོ་རང་ལ་ཆ་བཞག་པ་ཡིན་པ་ཡིན་ནའི་ཨ་ནི་ཉེ་འཁོར་གྱི་མངའ་སྡེ་ད་ད་ལྟ་དེ་ཝར་ཇི་ནི་ཡ་ནང་ལ་ཡིན་པ་ཡིན་ནའི་ཁོ་རང་གི་ཇོར་ཇི་ཝ་ཤིང་ཊོན་མི་སོ་རི་མེ་མོ་རི་ཡལ་ཟེར་ཡང་དྲན་རྟེན་དེ་འདྲའི་གི་ཨ་ནི་ཡང་དེ་ཅིག་ཧ་ལམ་མཆོད་རྟེན་གྱི་རྣམ་པ་སོགས་འདྲ་ཆེ་ཐག་ཆོད་ཅིག་ཡོད་རེད། དེ་འདྲའི་གི་བྱས་རྗེས་ད་དེ་ང་ཚོ་མངའ་སྡེ་དབུས་ཀྱི་ད་དེ་རྒྱལ་ས་ཁུལ་ལ་བཤད་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་མངའ་སྡེ་སོ་སོ་ཕྱིན་པ་ཡིན་ནའི་མི་ཇོར་ཇི་ཝ་ཤིང་ཊོན་དང་ལིན་ཁོན་མཛད་རྗེས་ཅན་གྱི་དངོས་གནས་རང་གི་སྲིད་འཛིན་ཡིན་པ་དེ་ངོས་འཛིན་གྱི་ཐོག་ནས་དེ་འདྲའི་གི་དྲན་རྟེན་དང་དེ་འདྲའི་གི་ད་ཅིག་མང་པོ་ཡོད་པ་དེ་ཡོངས་གྲགས་རེད་བ་ལ། རེད། དེ་མ་གཞི་ཡང་ཨ་མི་རི་ཀ་གི་ད་སྒོར་མོ་ད་ག་དུས་ཡིན་ན་མི་གི་ལག་པ་ཟིན་བསྡད་ཀྱི་ཡོད་རེད་བ། རེད། དེའི་སྒང་ལ་ར་ཁོ་ཚོ་དྲན་རྟེན་བཟོ་ཡག་བྱས་ད་སྲིད་འཛིན་ཁོ་ཚོ་འོག་གོ་དེ་བཞག་འདུག་བ། ལགས་རེད། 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 ད་ཅིག་སྤྱིར་བཏང་གི་ཨ་མི་རི་ཀའི་གི་དྲན་རྟེན་གནང་ཕྱོགས་དེ་དེ་སྔོན་ལ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ཞེ་པོ་ཞེ་པོ་ཕྱི་ལོགས་ནས་ཁྲ་ཁྲ་སིལ་སིལ་མེད་པ་ཡིན་པ་ཡིན་ནའི་ཁོ་གཅིག་གིར་བ་རིག་པའི་གི་ཐོག་ནས་ཅིག་ཁོ་ཨ་ནི་ཅིག་རྒྱུན་ལྡན་ཐོག་ནས་ད་གུས་བརྩི་དང་ཆེ་བསྟོད་དེ་འདྲ་ཡོད་པའི་ཐོག་ནས་ད་ཅིག་འདི་བ་དྲན་རྟེན་གྱི་རྡོ་རིང་བཙུགས་ཡ་རེད། དེ་ནང་བཞིན་གྱི་དྲན་རྟེན་གྱི་ད་ཅིག་ལོ་རྒྱུས་ཀྱི་ད་ཨ་ནི་ཅིག་ཁང་པ་གསར་བཞེངས་བྱེད་ཡ་དེ་འདྲ་རེད། དེ་ནང་བཞིན་གྱི་ད་ཅིག་དངུལ་ལོར་ཐོག་ནས་རེད། བྱས་ཙང་དེ་ད་སྐུ་ངོ་གསུངས་པ་ནང་བཞིན་བྱས་ནས་ཡང་མིན་ཅིག་བགྲོ་གླེང་དང་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཀྱི་དབང་གིས་འདི་བ་མཚམས་འཇོག་དགོས་བྱུང་སོང་། རྣམ་པ་གཉིས་ཀ་དེ་རིང་ཕེབས་ནས་ད་ཨ་མི་རི་ཀའི་སྲིད་འཛིན་གྱི་ཉིན་མོ་དང་འབྲེལ་ནས་སྲིད་འཛིན་གལ་ཆེན་པོ་གཉིས་ཀྱི་ལོ་རྒྱུས་དང་མཛད་རྗེས་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།